ཨ་ལས། བརྟན་བཞུགས། བརྟན་བཞུགས། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་ཏུ་སྐྱོབ་པ། མཆོག་ཉིད་ལྷ་ཡི་རྟེན་མཆོག་ཐམས་ཅད་འགྲོ་རྣམས་འདྲེན་མཛད། ཐུབ་དབང་སྨྲ་བའི་ཉི་མ་འོད་ཆགས། ཐུབ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་འགྲོ་དང་རྒྱ་མཚོའི་བར་དང་། ལྷུན་གྲུབ་ཆུ་འཛིན་ཀུན་གྱི་གཙུག་ནོར། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་ལྟ་ཡོད་མིན་ཀྱང་སྟོང་གི་བསམ་མེད། བསམ་པས་གྲུབ་པ་མཆོག་གི་ས་ཆེན། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ། བདེན་པའི་དངོས་པོ་སྐྱེ་གསུམ་དང་གང་། སེམས་མེད་ཐུབ་རྣམས་ཆེད་དུ་བྱས་པ། འཕྲོད་བསྟེན་སུན་དུ་ཡོངས་སུ་སྤངས་ཏེ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ། སྟོན་པའི་ཁྱེད་ཉིད་ཐེག་པ་ཙམ་གྱིས། ཐ་སྙད་གསལ་བའི་སྣང་དུ་དབུ་མའི། ཟབ་རྒྱས་མདོ་གི་འདུལ་བ་ཡོངས་རྫོགས། དགེ་མཚན་ཟླ་བ་འདྲ་བར་གསོལ་བ། ངོ་མཚར་རྨད་བྱུང་ཉིན་བྱེད་ཆེན་པོས། ཟབ་དང་རྒྱ་ཆེན་རིགས་གསུམ་རྣམས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ། གདུལ་བྱའི་ཁམས་བཞིན་མྱུར་དུ་དབུ་མའི། སྲོལ་གཏོད་དབུ་མཛད་རིགས་གསུམ་རྗེ་མཁན། ཁ་བའི་ལྗོངས་སུ་རྒྱལ་བསྟན་འཛིན་མཛད། མཁན་ཆེན་ཞི་བ་འཚོ་ལ་གསོལ་བ། མཐའ་བྲལ་དབུ་མའི་ལྟ་སྟངས་ཆེ་ལ། སྐུ་དྲུང་དུ་གྱུར་ཤིན་ཏུ་ལེགས་དྲངས། གངས་ཅན་རྒྱལ་བསྟན་འཁྲུལ་མེད་གསལ་མཛད། ཕེབས་མི་ང་ཚོའི་ཞབས་ལ་གསོལ་བ། བྱམས་པའི་རྗེས་སུ་ཚིག་གི་སྡེ་སྣོད། ལེགས་པར་སྤེལ་མཁན་རྒྱ་ཆེན་ལ་བསྟེན། རྒྱལ་བའི་ལུགས་ཀྱི་སྣང་བའི་ཞལ་འདེབས། ཕྱི་ལས་ཐོགས་མེད་ཞབས་ལ་གསོལ་བ། ཆོས་མངོན་འདི་དོན་ཉིད་དུ་གཟུགས་སུ། ཆེད་དུ་རྣམ་རིག་གྲུབ་མཐའ་གསལ་མཛད། ཀུན་མཁྱེན་གཉིས་པ་གྲགས་པའི་མཁས་པའི། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཐུབ་པའི་གཞུང་ལུགས་མངོན་དུ་རིག་པ། དོན་གྱི་ཚད་མའི་ངོ་རྒྱ་ལས་ཅན། རྣལ་འབྱོར་ལུགས་མེད་ཅི་མཛད་ཚད་མ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནད་ཀུན་ལེགས། སྟོང་ཆེན་ཟབ་གསལ་ལུང་རིགས་ལ། ངེས་ལེགས་རྨད་བྱུང་ཆོས་ཚུལ་འདོམས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྒོ་འབྱེད་ལེགས་འོངས་ཞལ་གྱི། ཡོད་མེད་མཐའ་བྲལ་དབུ་མའི་སྲོལ་འབྱེད། རྒྱན་གྱི་གཞུང་དུ་སྣང་བའི་སྒྲོན་མེ། འཕགས་པ་སྒྲོལ་མཐའི་ཞབས་ལ་གསོལ་བ། ཡོན་ཏན་ཆེ་ལ་རྒྱལ་བའི་ལུང་བསྟན། མན་ངག་མགོན་པོའི་མན་ངག་ཇི་བཞིན། ཡོངས་སུ་ཤེས་བྱའི་གཞུང་མཆོག་མཛད། ལྡན་པའི་སློབ་དཔོན་སེང་གེ་བཟང་པོ་གསོལ་བ། འདུལ་བ་འབུམ་སྡེ་དགོངས་དོན་ལས་བཏུས། ཐམས་ཅད་ཡོད་ མིན་ལུགས་བཞིན་སོ་སོ། མན་ངག་ལས་བཏོན་ཐེག་པའི་ཆོས་སྦྱོར། ཡོན་ཏན་ཞབས་ཀྱི་ཞབས་ལ་གསོལ་བ། བསླབ་གསུམ་ཡོན་ཏན་ནུས་པའི་མདོ་ལ། ཐུབ་བསྟན་དྲི་མེད་ལྷུན་དུ་སྤེལ་བའི། རྒྱ་ཆེན་གཞུང་དུ་ལེགས་དྲངས་འདུལ་འཛིན་ཤཱཀྱའི་འོད་ཀྱི་ཞབས་ལ་གསོལ་བ། ཐོས་བསམ་ལམ་གྱི་མཁའ་གསུམ་མ་ལུས། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན། ཇོ་བོ་ཨ་ཏི་ཤ་ལ་གསོལ་བ། བསྟན་དང་འཛམ་གླིང་རྒྱན་གྱུར་མཁས་པའི། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས། མི་ཕྱེད་དང་བའི་ཡིད་ཀྱིས་གསོལ་འདེབས། བདག་རྒྱུད་མི་ཕྱེད་འགྲོ་བ་བཞིན་གྱི། ཞི་ཡི་ནུས་སུ་དེ་ཉིད་སྟོན་ཅིང་། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན། ཚད་མས་དྲངས་པའི་སྐྱབས་སུ་འདེབས་པ། ཐབས་ལམ་རྩ་བ་རྫོགས་པ་ཆེན་གྱི། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད། མཆོག་དང་ཐུབ་པའི་སྙིང་རྗེའི་རྩ་བ། བཅོས་མིན་བྱང་སེམས་འབྱོངས་པ་ཅན་གྱི། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་རྣམས་ཀུན། ངེས་པ་དེ་ལ་ངེས་པར་བྱིན་གྱིས། སྐྱེས་ཆེན་སྐྱེ་བ་ལ་སོགས་ལྡན་པའི། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས། ཚུལ་འདྲ་དེ་ལ་བྱ་བ་ཆེན། དུས་དེ་ཀུན་ཏུ་ཐོས་བསམ་ཞིབ་ལྷུར་བྱ་བའི་དོན་དུ་བློ་སོགས་ཡོངས་པ། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ། འཛམ་གླིང་ས་ཆེན་རྟག་ཏུ་འཛིན་གྱུར། དེ་དོན་མདོ་སྔགས་ཡོངས་རྫོགས་ས་ལ། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བའི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར། ནམ་མཁའ་ཇི་སྲིད་འགྲོ། ཐུབ་དབང་རྣམས་ཀྱི་པད་དཀར་ལྟར་བསྔགས། རྩོད་ལྡན་ཤིང་རྟའི་གླིང་དུ་ཕྱིན་པའི། སྤངས་རྟོགས་མཐར་ཕྱིན་ཀུན་གྱི་བདག་ཉིད། དོན་གྱི་དོན་ལྷུན་གྲུབ་པའི་ཁས་ལེན། བདེ་གཤེགས་དགོངས་པ་ངོ་བོ་སངས་རྒྱས། ཚེ་འོད་དཔག་མེད་སྲས་ཀྱི་ཐུ་བོས། གངས་ཅན་ལྷས་བྱིན་སྐྱབས་ཀུན་སྙིང་རྗེ། བླ་མ་སྤྱན་རས་གཟིགས་ལ་གསོལ་བ། ཀུན་ཁྱབ་གང་འདུལ་སྤྲུལ་པའི་མདོ་སྔགས། འཕགས་ཡུལ་མཚོ་ལྷོ་གངས་རིའི་ཆོས་སྐྱོང་། པཎ་གྲུབ་ཆོས་འདུལ་རྒྱལ་བརྒྱུད་རིམ་བྱོན། ཀུན་ལྡན་སེང་རི་ཕྲེང་བ་ཚ་གདུང་། རྒྱལ་པོ་འཇིག་རྟེན་དབང་དང་སྐྱེ་དགུ། ཆེ་བ་ལྷ་དང་རྒྱལ་པོ་ཆགས་མེད། ཕན་བདེ་ལྷ་དང་མི་དང་ལྷས་བྱིན། ཆོས་རྒྱལ་དཀོན་མཆོག་འབངས་ལ་གསོལ་བ། རྒྱལ་སྲས་ཐེག་པ་བསྟན་དང་སྤེལ་དང་། བསྟན་པ་རབ་བརྟན་རྒྱལ་པོ་བློ་གྲོས། མཚམས་སྦྱོར་ཁ་འཛིན་དགེ་བསྙེན་སྡོམ། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ། སྤྱི་བོར་ཟླ་བ་རིན་ཆེན་སྙིང་པོ། པདྨ་དང་ནི་འོད་ཟེར་འཇམ་དཔལ། སེང་གེ་སྒྲ་དང་རྒྱལ་མཚན་བདེ་མཆོག། ལྷ་ཡི་དབང་པོའི་ཞབས་ལ་གསོལ་བ། དགེ་འདུན་འཕེལ་དང་ཕུག་རོན་རབ་མཛེས། གེ་སར་འཛིན་དང་རི་བོང་གྲུབ་པ། ཀླུ་རྒྱལ་བྱེད་པ་རྒྱལ་པོ་མཛེས་པོ། གྲགས་འཛིན་རིན་ཆེན་མཆོག་ལ་གསོལ་བ། བསམ་གཏན་བཟང་པོ་དུར་ཁྲོད་རྣལ་འབྱོར། ལེགས་ལྡན་རྒྱལ་པོ་གཟའ་ཀླུ་ཀུན་འདུས། རྒྱལ་པོ་བརྒྱ་བྱིན་ས་སྐྱོང་མཛོད་ལ། ཆོས་རྒྱལ་དགེ་བ་དཔལ་ལ་གསོལ་བ། གངས་ཅན་ཐོགས་མེད་རྒྱལ་པོ་ཤཱཀ་རི། ས་ལ་ཆེན་པོ་རྒྱུ་ལ་ཉལ། ཨ་ཤོ་ལེགས་དང་ལེ་ལོའི་རྣལ་འབྱོར། ཡོན་ཀུན་ཉི་མའི་དོན་ཕྱིར་གསོལ་བ། གསང་མཆོག་དྲག་པོ་འཛིན་དང་གང་མཆོག། ཐམས་ཅད་དབུས་ཉིད་མཐོ་རིས་ཉིད་འཛིན། ཇོ་ཤཱཀ་རྣམས་ནི་སྤྱན་དྲངས་ཀྱི་ལུས། སོ་ཐར་སྲོང་བཙན་སྒམ་པོ་གསོལ་བ། ལྕགས་དང་དཀར་ཡོལ་རྗེས་སུ་འཛིན། གསེར་སྲང་གཙུག་ལག་ཞང་མཁན་ལྷ་ལོ། བཀའ་བསྟན་གདན་དྲངས་རབ་བྱུང་སྡེ་སོགས། ཁྲི་སྲོང་ལྡེ་བཙན་ཞལ་ལ་གསོལ་བ། གེ་སར་རྩལ་གྱིས་ཆོས་ཀུན་བདག་སྟེ། དགེ་འདུན་སྲི་ཞུ་བཙུན་འཛིན་ཁྲི་རབས། འཁོར་ལོ་སྡོམ་པ་གྲུབ་བརྙེས་13། ཕན་མཛད་ནག་པོ་སྤྱོད་པ་གསོལ་བ། ཏི་པཾ་ཀ་རའི་ཐུགས་སྲས་གང་དང་། མེས་པོ་འགྲོ་འདུལ་རྒྱལ་བའི་འབྱུང་གནས། གཏེར་ཆེན་མངའ་བདག་གཉའ་དང་ལྷ་སྲས། ཀ་བ་ཆེ་བ་གུ་རུ་གསོལ་བ། མངའ་རིས་པཎ་ཆེན་པདྨ་དབང་རྒྱལ། ལྷ་འདྲེ་མངའ་བརྙེས་ལྕང་ལ་དབང་པོ། ཧོར་སྡེ་འབུམ་པ་མཁན་པོ་ཆོས་རྒྱལ། ནད་པའི་མཁན་པོ་མཆོག་ལ་གསོལ་བ། རྣམ་སྲས་ཁམས་པ་བདེ་ཆེན་དགོངས་པ། བོན་བོན་གཞན་ལ་ཐོགས་ཀྱི་དགོངས་པ། ཁྲི་ལ་མངོན་གྱུར་འགྲོ་མགོན་ཡོངས་གྲགས། ཡང་དག་ཡོད་མིན་གཞན་ལ་གསོལ་བ། མི་ཚེ་གནས་ཚེ་ལུས་ལུས་ཡིད་ཆེས། ལྷན་འདྲེན་གྱི་རྒྱུ་ལ་ཞིག་གི་དབང་། འཁོན་རིགས་བཙུན་པ་བདེ་ཆེན་བློ་གྲོས། ལུས་ཅན་རྒྱ་ཆེན་ཞིང་ལ་སོགས་པ། རྒྱལ་བ་མཉེས་པའི་གཟུགས་འཛིན་རྣམས་ཀྱིས། དེ་ཀུན་ཁྱབ་བདག་འཇམ་དབྱངས་ཆོས་ཀྱི། རབ་འབྱམས་སྒྱུ་འཕྲུལ་འཁོར་བ་མཐའ་ཡས། སྤྲུལ་པའི་རོལ་གར་དུ་མ་སོགས་པ། ཀུན་ནས་བསྔགས་པའི་ཆོས་རིག་གསེར་དུ། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས། པཎ་ཆེན་གྲགས་པས་ཐམས་ཅད་མཁྱེན་པ། རྒྱལ་བ་དགེ་འདུན་གྲུབ་པ་སོགས་པ། ལྟ་ན་རིན་ཆེན་གསེར་དུ་འཇའ་རི། ལྟ་ནི་གསུམ་ལོ་སྒྲ་དབྱངས་ཐོས་བྱུང་། གནས་སྒོ་འབྱེད་ཅིང་མཁས་པའི་དབང་། མཚུངས་མེད་དགེ་འདུན་རྒྱ་མཚོ་སོགས་པ། ལོ་ཙཱ་མ་ཆེན་རུ་ལས་འཛོམས་ནས། ཨོ་རྒྱན་མཁའ་ཆེན་བསམ་བཞིན་གཟིགས་པ། མཐའ་ཀུན་འདུལ་ཕྱིར་གཙུག་ལག་གཞུང་བརྒྱ། མཁས་གྲུབ་བསོད་ནམས་རྒྱ་མཚོ་སོགས་པ། ཇི་སྐད་ཇི་རུ་ཧོར་སོག་ཡུལ་དུ། རྒྱ་ནག་མོང་གོལ་ཁ་བ་རི་པ། འདུལ་མཁས་འདུལ་མཛད་ཕྱག་ན་པདྨོ། ཞལ་མཛད་ཡོན་ཏན་རྒྱ་མཚོ་སོགས་པ། ས་འོག་རི་དྭགས་ཆོས་རྒྱལ་བཙན་པོའི། རྩ་གསུམ་ཞལ་གསུམ་དག་སྣང་ཉིད་ཀྱི། ལུས་ཟུངས་དཔལ་གྱི་བོད་ཁམས་བསྟན་ཏེ། ངག་དབང་བློ་བཟང་རྒྱ་མཚོ་སོགས། ངེས་དོན་རྡོ་རྗེ་ལ་འོག་ཡུལ་དུ། རིག་འཛིན་གྲུབ་པའི་གོ་འཕང་མཐོན་པོ། རིག་པ་བརྟུལ་ཞུགས་སྤྱོད་པའི་གདུལ་བྱ། རིན་ཆེན་ཚངས་དབྱངས་རྒྱ་མཚོ་སོགས་པ། འབྲུ་རིགས་གླིང་དང་ལ་ཕྱོགས་སོགས། རྒྱལ་བ་རྒྱ་མཚོའི་སྐུ་རུ་འདུས་མི། དགེ་ལྡན་བདེ་སྐྱོང་དུས་ཀྱི་འཁོར་ལོའི། རྒྱ་གཞུང་སྐལ་བཟང་རྒྱ་མཚོ། སྐལ་བཟང་ལ་དེའི་མདོ་ལས་གཙང་ཡུལ། དར་ཞིང་རྒྱས་ལ་བསྟན་པའི་འཁོར་ལོའི། ཆེ་ཚོགས་གཙུག་ལག་ཆགས་ཐོགས་མི་མངའ། བློ་བཟང་འཇམ་དཔལ་རྒྱ་མཚོ་སོགས། ཇོ་བོ་མགྱོགས་ཆེན་བྱིན་རླབས་ལྷ་རི། དོན་ཡོད་སྐུ་དྲུང་ངོ་ནས་རྗེས་སུ། ལྷག་པའི་ལྷ་ཡི་ཞབས་སེན་བརྟན་པ། ངག་དབང་ལུང་རྟོགས་རྒྱ་མཚོ་སོགས། འཛོམས་པའི་རི་ལས་མངོན་པར་འབྱོར་ལུས། ལུས་ཚོན་སྐུ་དང་ངག་དབང་ལྷ་རི། མཁས་མཆོག་བསམ་པའི་བསྟན་འཛིན་གཙུག་གི། མཚུངས་མེད་ཚུལ་ཁྲིམས་རྒྱ་མཚོ་སོགས་པ། བྱང་སེམས་རི་ལས་མཁའ་དང་ས་ཕྱོགས། འདོད་ཁམས་བདག་མོ་ལ་མཚོ་ངོས་སུ། ལུང་དང་ལ་སོགས་མཐོང་བའི་མི། ངག་དབང་མཁས་གྲུབ་རྒྱ་མཚོ་སོགས་པ། རྩོད་མེད་རི་ལས་དབུ་རུ་ཧོར་ཁ། དམ་པའི་རྩེ་ཐོག་མཉམ་བཞག་ལྷ་རི། ཇི་སྙེད་ངོ་མཚར་བླ་མའི་གླིང་དང་། གཞི་རྩའི་འཕྲིན་ལས་རྒྱ་མཚོ་སོགས་པ། བསམ་པའི་མདོ་ལས་དར་མའི་ལྷ་འདུལ། མཁས་གྲགས་གསར་དུ་སོ་ཐོ་ཡོངས་ཁྱབ། བོད་ལྗོངས་རང་དབང་གཙང་མའི་ང་རྒྱལ། སྒྲ་གྲགས་ཐུབ་བསྟན་རྒྱ་མཚོ་སོགས་པ། དབུས་འགྱུར་འཆང་གི་རི་ལས་མདོ་སྨད། འཇམ་མགོན་བླ་མ་མཚན་དཔེ་བཞད་པའི། སྟག་ཚང་མཁར་དུ་ལ་མོ། ལ་མོ་ཡི་ལྷོ་རྒྱལ་ངོ་མཚར་གཏམ་ལ་སོགས་པ། རྒྱལ་མཆོག་ཡོངས་ཀྱི་མཛད་བཟང་དྲིན་ཅན། བློ་གྲོས་གཞན་ནི་ཐུབ་བསྟན་ཡིན་ནོ། རིས་མེད་བདུད་འཇོམས་དཔལ་ལ་སྟུག་པོ། བྱམས་པའི་ངག་གི་དབང་པོ་སོགས་པ། མཁས་པའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས། མཚོན་པའི་ལག་སོན་དགྲ་བཅོམ་ཉེ་བ། བསམ་པའི་འཕྲིན་ལས་བློ་བཟང་རྒྱལ་བ། བློ་བཟང་ཡེ་ཤེས་ཞབས་ལ་སོགས་པ། ཉེས་བྱས་ཆེན་པོའི་སྟོབས་ཀྱིས་བཙན་པའི། རྒྱལ་ཆེན་དཔལ་ཆེན་ཞི་བདེའི་གཟེངས་རྟགས། འཛམ་གླིང་ཀུན་གྱི་སྐུ་བཞིའི་དུས་འཁོར་དངོས། བསྟན་འཛིན་རྒྱ་མཚོའི་ནོར་བུ་སོགས་པ། གང་གི་གདུལ་བྱ་མཁའ་ལྡིང་གངས་ཅན། དབུ་མའི་མང་གཙོའི་བདག་དབང་རྒྱས་ཤིང་། བྱམས་བརྩེ་ཐུགས་ཀྱི་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་སྡེ་ལ་སོགས་པ། ཀུན་གྱི་གསང་གསུམ་མཐའ་མཐུན་རྡོ་རྗེ། ཉམ་ཐག་ཉེ་འབྲེལ་མགོན་དུ་ཚོགས་ཤིང་། ཟབ་ཡངས་ཆོས་འཁོར་རྒྱུན་མི་འཆད་པ། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་། སྐྱེ་བ་ཀུན་ཏུ་མགོན་པོ་ཁྱོད་ཉིད། ཐུགས་རྗེ་སྐྱབས་ཀྱི་ཏོ་རེ་རྣམས། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན། རྒྱལ་སྲས་མཆོག་དང་མཚུངས་པར་བྱིན་གྱིས། ཐུབ་བསྟན་རིས་མེད་ལུང་རིགས་ཕྱོགས་བཅུར། བསྟན་འཛིན་ཀུན་མཛེས་ཡར་འཕེལ་ལུས། ཀུན་བདེ་སྐྱིད་དཔལ་ལ་སྤྱོད་ཅིང་གངས་ཅན། འདོད་དོན་འབད་མེད་ལྷུན་གྱིས་འགྲུབ། དྲན་པ་མཉམ་མེད་ཟས་གཙང་སྲས། དེ་སྲས་ཆེན་དང་བརྩེ་བའི་བདག། འཇམ་པའི་དབྱངས་ཟླ་མེད་པ། གསོལ་བ་འདེབས་སོ་བྱིན་གྱིས། སྔོན་གྱི་ཚོགས་ཀྱི་ཐམས་ཅད། འོད་དཔག་མེད་མགོན་མ་ལུས། སྤྱན་རས་གཟིགས་དབང་རྒྱལ་པོ། བླ་མེད་ཐུགས་རྗེས་འཇུག་པ། འཇམ་པའི་དབྱངས་བཞིན་འཇམ་པའི། མཁན་སློབ་ཚོགས་སུ་འཛོམས་པ། བྱིན་རླབས་རྡོ་རྗེ་སྤྲིན་འཁྲིགས། དོན་ཀུན་ཐུགས་རྗེས་འཛིན་པ། ཡབ་ཆེན་ཡབ་བཞིན་འཇམ་པའི། དོན་གྱི་ཕྱག་ནི་རིང་པོ། དྲི་མེད་སྙན་གྱི་ལྷུན་པོ། དཔག་མེད་ཐུགས་རྗེས་འཇུག་པ། རང་ལུས་ལྷ་སྐུའི་ངོ་བོ། རང་གི་ཐུགས་རྗེ་གསལ་ལ། དུས་ཀུན་མཆོད་པས་འདེགས་པ། ཨེ་མ་ཧོ་མི་འགྱུར་དགེ་བ། ཡིད་འོང་མཆོད་ཡོན་སྣ་ཚོགས། མེ་ཏོག་དང་དྲི་ཞིམ་བདུག་སྤོས་སྣ་ཚོགས། དྲི་ཆབ་སོགས་དངོས་བཤམས་ཡིད་བློ་མཆོད་སྤྲིན་རྟག་ཏུ་འདི། ཚོགས་རྣམས་ཞིང་མཆོག་ཉིད་ལ་མཆོད་པར་འབུལ། ཁོ་ཚོ་འདུག་ཁ་ཟས་འདུག་གས། ཕྱི་རྒྱལ་ཁོ་ཚོ། ཁ་ཟས། ཁོ་ཚོ་རྦད་དེ་ག་ཕྱི་རྒྱལ་མི་དེ་དེ། ཁོ་ཚོ་ཁ་ཟས་ལ་དགའ་པོ་བྱེད་རེད། འོ་དེ། ཡ། ལྷ་དང་མི་ཡི་མཆོད་པའི་སྤྲིན། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁྱབ་ཀུན་ཁྱབ་གྱུར་ཅིག། ཡ་ཡི་གོ་ན་མོ་བྷ་ག་ཝ་ཏེ། མེ་ཏ་ཝ་ར་ཏ་མ་ས་ཡ་ཨ་ལ་ག་ཏ་ཡ་ར་ཏ་ས་མེ་ཏ་མ་ཏ་ཏ་ཏ་མེ་ཏ་མེ་ཏ་མ་མེ་ཏ་མ་ཏ་མེ་ཏ་མ་པེ་མ་མེ་ཏ་ཏ་མེ་ཏ་མ་མ་ཏ་མེ་ཏ་པ་ཏ་ཏ་མ་ཏ་ས་ག་མ་ཨ་རུ་ནི་བི་ཇོ་ཏ་ནི་བེ། ཨ་ཡི་གོ་ན་མོ་བྷ་ག་ཝ་ཏེ། མེ་ཏ་ས་ར་ཏ་མ་ཏ་ཏ་ཏ་ཨ་ར་ཏ་ས་མེ་ཏ་ས་མ་ཏ་ཏ་ཏ་མེ་ཏ་མེ་ཏ་མ་མེ་ཏ་མ་ཏ་མེ་ཏ་མ་པེ་མེ་ཏ་མ་མེ་ཏ་མ་མེ་ཏ་མེ་ཏ་ས་ག་མ་ཨ་རུ་ནི་བི་ཇོ་ཏ་ནི་བེ། ཨ་ཡི་གོ་ན་མོ་བྷ་ག་ཝ་ཏེ། མེ་ཏ་ས་ར་ཏ་མ་ཏ་ས་མ་ཏ་ཏ་མེ་ཏ་མེ་ཏ་མ་མེ་ཏ་མ་མེ་ཏ་མེ་ཏ་མ་མེ་ཏ་མེ་ཏ་མ་ཏ་ཨ་རུ་ནི་བི་ཇོ་ཏ་ནི་བེ། ཨ་ཡི་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་པའི་བསམ་གྱིས་མི་ཁྱབ་པའི་རྡོ་རྗེ་དེ་བཞིན་ཉིད་དུ་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་རྡོ་རྗེ་དེ་བཞིན་ཉིད་དུ་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་རྡོ་རྗེ་དེ་བཞིན་ཉིད་དུ་ཤོག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་འདི། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཇི་སྙེད་དུ་ནི་བློས་རབ་རྟོགས་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་ཤེས་ལྡན་རྣམས་རྡུལ་སྙེད། སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་ཀྱང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་བདུག་སྤོས་དང་། མར་མེ་མཆོག་དང་དུ་བའི་དམ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་དམ་པ་རྣམས་དང་ནི། བྱེ་མ་ཕུབ་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་གང་ཇི་བཞིན་འཇིག་རྟེན་བྱང་ཆུབ་སེམས་དཔའ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་འཁོར་བ་ཀུན། མྱ་ངན་ལས་སྒྲོལ་མགོན་གྱི་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་ཞིང་ཀུན་ཡང་། བདག་གིས་དང་པོར་རབ་ཏུ་ དང་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར། ཕྱག་འཚལ་རོ་བརྒྱ་ལྡན་པའི། ཡིད་འཕྲོག་པ་ལེགས་བཤད་འདི་ནི་རྒྱལ་བ་སྲས་བཅས་ལ་བརྟེན་པའི་ཕུལ། འགྲོ་བ་འདི་ལ་ངེས་བཅོམ་ལྡན་འདས་མཛད་ལ་སྤྱོད་པར་ཤོག་རྒྱལ་བའི་མདུན་གྱི་སངས་རྒྱས་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་འདྲེན་ཏེ་མི་མངའ་ཡང་། བདག་ཅག་བསོད་ནམས་ཤིན་ཏུ་དཀོན་སླད་དུ། ཤིན་ཏུ་སྦྱངས་ནས་བྱ་བ་འདི་ཕུལ་ལས། དུས་ཀུན་དགེ་བའི་ལོ་ཏོག་སྤེལ་བྱས་ནས། བདེ་བ་ཅན་དུ་པདྨོ་ལེགས་སྐྱེས་ལ། བསྟེན་ཅིང་ཆོས་དང་ཚེ་ལ་ཡོད་པ། ད་ཁ་ཐུག་ལབ་ཤོག་ད་ཁ་ཐུག་ལབ་ཤོག་ས་ཡི་བོན་གྱི་ཆུ་བཞིན་མེ་ཏོག་འགྲོ་རི་ལ་ལུས་ཀྱི་ཉེ་ལས་ཉན་པ་འདི། སངས་རྒྱས་བཞིན་དུ་མི་ལུས་འབུལ་བ་ཡིན། འགྲོ་ཀུན་ན། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་ཀུན་མཁའ་ལ་མཁྱེན་བརྩེ་ལྷུན་གྲུབ་ནས། ཞལ་དཀར་མཚུངས་མེད་རྡོ་རྗེ་ཐུགས་རྗེ་ཆེ། མ་ལ། བདག་གིས་ཆོས་ཀྱི་ཆར་ཕུལ་ཧོར་དུ། ཡིད་ཀྱི་ཐུགས་འཁོར་རེ་འདྲ་མེད་ལ། ཡང་དག་ཡང་རང་བྱུང་རྒྱལ་བའི་གསང་གསུམ་མ་ལུས་པ། གང་འདོད་ཅི་ཡང་བདག་གི་རྒྱུད་སྒྲུབ། སྲིད་ཀྱི་དགེ་ལེགས་དཀོན་མཆོག་ཡེ་ཤེས། དངོས་གྲུབ་དྲིན་ཅན་བླ་མའི་ཚོགས་རྣམས། རྡོ་རྗེ་རྡོ་རྗེ་བླ་མའི་ཚོགས་ལས། གང་ཞིག་མགོན་པོ་ཚེ་འདིའི་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་ཏུ་བརྗིད། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་ངོ་མཚར་ཁྱོད་དང་མཉམ་གྱུར་པའི། རྡུལ་ཕྲན་བདེ་ཆེན་ཡེ་ཤེས་འགྱུར་མེད་ཅན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། ཨ་ཡ་རྡོ་རྗེ་བླ་མའི་ཚོགས་ལས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་ཏུ་བརྗིད། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལུང་རྟོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་ལྟར་གསལ་བའི། ཕན་བདེའི་སྟོབས་མཆོག་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ཀྱང་། དུང་ཕྱུར་གྲངས་མེད་ཚོགས་ལས་རྣམས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་ཏུ་བརྗིད། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་མཚོ་ལས་གང་གིས་མངོན་སྒྲོལ་བཞིན། མཆོག་ཏུ་ གྱུར་པའི། ལྷ་མི་མི་གཡོ་ཀུན་དང་དགེ་བའི། ཐེ་ཚོམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། ལྷ་ཡི་དུང་ཕྱུར་གྲགས་པའི་གཟུགས་ལྡན། གང་གི་སྐུ་མདོག་བསྟན་འཛིན་རྒྱ་མཚོ་ཡི། དབུས་ལས་མི་ཡི་ང་རྒྱལ་རབ་བཏོན། ཇི་ལྟར་རང་རྒྱལ་འགྲུབ་པར་བྱིན་གྱིས་རློབས། སྲིད་པའི་སྡུག་ཀུན་འཇོམས་ལ་བྱེད་པ། ཐེ་ཚོམ་མངོན་སུམ་འཇལ་བའི་ཡེ་ཤེས་ཀྱིས། སྣ་ཚོགས་རྡོ་རྗེ་གྲོང་ཁྱེར་མི་མཇེད། ལྷུན་གྲུབ་འཕགས་པའི་དགེ་འདུན་ཐམས་ཅད་ལ། ལྷ་ཡི་དུང་ཕྱུར་གྲགས་པའི་གཟུགས་ལྡན། གང་གི་སྐུ་མདོག་བསྟན་འཛིན་རྒྱ་མཚོ་ཡི། དབུས་ལས་མི་ཡི་ང་རྒྱལ་རབ་བཏོན། ཇི་ལྟར་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ་གྱུར། ཐེ་ཚོམ་ཉ་རྒྱ་རུས་པའི་རྫས་མཆོག་རྣལ་འབྱོར་རབ་དང་གྲུབ་ལ་འགྲོ་མཛད་པའི། ཐེ་ཚོམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། དུང་ཕྱུར་དུང་ཕྱུར་གྲགས་པའི་གཟུགས་ལྡན། གང་གི་སྐུ་མདོག་བསྟན་འཛིན་རྒྱ་མཚོ་ཡི། དབུས་ལས་མི་ཡི་ང་རྒྱལ་རབ་བཏོན། ཇི་ལྟར་རང་རྒྱལ་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་སྔགས་དང་ཕྱག་རྒྱས། སྙན་གྲགས་རལ་པའི་མགུལ་དུ་ཉེར་བཀོད། དེ་དང་དེ་འཛིན་གཡོ་བའི་མདོ་འཛིན། ཡེ་ཤེས་རྒྱུན་ལྡན་སྲིད་གསུམ་རྒྱ་མཚོ། ལྷ་ཡི་དུང་ཕྱུར་གྲགས་པའི་གཟུགས་ལྡན། གང་གི་སྐུ་མདོག་བསྟན་འཛིན་རྒྱ་མཚོ་ཡི། དབུས་ལས་མི་ཡི་ང་རྒྱལ་རབ་བཏོན། ཇི་ལྟར་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལ་ལུས་མེད་རྒྱ་ཆེན་འབྱུང་ན། སུ་དང་མི་ཡི་དངོས་གྲུབ་ཀུན་འབྱུང་། མི་ལས་ཀྱི་མི་གཟུགས་ངོ་རབ་སྣང་། ལྷ་ལོ་མཁའ་འགྲོ་འགྲོ་བའི་དབུ་ཡི། སྨྲ་བ་བློ་བཟང་བསྟན་འཛིན་རྒྱ་མཚོའི། ས་གསུམ་མི་མཇེད་མི་འགྱུར་མི་འགྱུར། སུ་ཞིག་ཡང་དག་རྡོ་རྗེ་སྙིང་པོ་ཅན། བསླབ་པ་རྒྱ་མཚོ་ཡོད་པའི་ལྷ་མི། དབང་ཡང་རྒྱལ་བ་ཀུན་གྱིས་མཛད་པའི། སྙན་དུ་གྲགས་པ་གསོ་བའི་ལྷ་ཆེན་གྱི། ཕྲིན་ལས་ཀུན་ལྡན་ནུས་པའི་སྙིང་པོ་ཅན། སྲིད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། ཚེ་རིང་བློ་གྲོས་ཀྱི་བཟང་ན་རེ། ཡེ་ཤེས་ལྔ་ལྡན་ཡུལ་དུ་རབ་གྲགས་ཀྱི། ཀུན་ལྡན་འགྲོ་བའི་ཀུན་ཏུ་རབ་གྲགས་པའི། ངེས་དོན་སྲིད་ཞིའི་དོན་པོ་རིག་གྱུར་ཅིང་། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། རྟག་ཏུ་ཡེ་ཤེས་གཟུགས་སུ་ཁམས་མེད་ཀྱི། མཁའ་སྤྱོད་སྒྲུབ་སྡེ་སྐྱོབ་པའི་རང་རྒྱལ་གྱི། ཀུན་བཟང་ལྷོ་ཕྱོགས་རྒྱ་མཚོ་མཐའ་ཀུན་དང་། མི་འབྱུང་སྲིད་པའི་རྒྱལ་བའི་ཡན་ལག་དང་། དེ་ནས་བསླུ་བ་མེད་པའི་བྱིན་རླབས་དང་། བདག་གིས་ལྷག་བསམ་དག་པའི་ཐུགས་སུ། བསོད་ནམས་མཐུ་དང་སྨོན་ལམ། ཕྱག་ན་པདྨོའི་མདོ་བཞིན་གསལ་ཏེ། མཐའ་ཡས་ཡུལ་ཁམས་ཀུན་གྱི་བདེ་དང་། ཡེ་ཤེས་འགྱུར་བའི་ཡུལ་ན་ཞིང་དང་། སྲིད་པའི་ལྷ་དགུ་ཞི་བའི་ཡུལ་ལ་དང་། ཨོ་ཁེ། གྲུབ་ཆེན་གྱི་ཆོས་ནི་བདེ་མཆོག་གྲུབ། དེ་དང་འགྲོ་ལ་ཆེད་དུ་ Deputy Commissioner རེད། ཆོས་སེམས་དཔའ་མ་ལུས་སྐུ་གསུམ། ཐུབ་པ་མཆོག་གི་གྲངས་མེད་པ། བསོད་ནམས་ཡེ་ཤེས་ཚོགས་གཉིས་པ། That's very good. མཁྱེན་བརྩེ་ནུས་པ་མཐར་སོན་ལྡན་པའི། ཡོངས་སུ་རྒྱལ་བསྟན་ཡུན་རིང་བར་གྱུར། མངའ་རིས་ལྗོངས་སུ་ཐུབ་བསྟན་སྣང་བའི། So, you know, I always, you see, express everywhere proudly India. གཉིས་ལྡན་འོད་ནི་རབ་ཏུ། གངས་ཅན་རྒྱལ་བསྟན་ཡུན་རིང་བར་གྱུར། ཀ་དག་འོད་གསལ་སྙིང་པོ་ཅན་ལྡན། འཁོར་འདས་ཆོས་སྐུ་དབུ་ཞུ་བདེ་བའི། ཀུན་བཟང་གདོད་མའི་རྒྱལ་ས་བགྲོད་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། བསམ་མེད་ལྟ་དང་ཉམས་ལེན་སྤྱོད་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་བྱ་བའི། དམ་པ་སྐྱེས་བུ་གསུམ་གྱི་ལས་འབྲས། གངས་ཅན་ཐུབ་བསྟན་རྐང་ཐང་གསལ་བྱེད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྒྲ་སྒྱུར་མར་པ་ཞེས་པ་རྡོ་རྗེ། བྱས་ན་ཆོས་ནི་བཀའ་བརྒྱུད་ནུས་པའི། མཚུངས་མེད་དོན་གྱི་གང་མཚུངས་མེད་བྱུང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། འཁོར་འདས་ཆོས་སྐུ་ལྷན་སྐྱེས་སེམས་ཀྱི། སེམས་ཉིད་སྤྲོས་བྲལ་ཆོས་སྐུ་ངོ་བོ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཕྱི་ནང་རིག་གནས་མདོ་སྔགས་གཞུང་གི། ཆོས་ཚུལ་རྩོམ་པའི་མཐུ་ཆེན་མཆོག་གི། མངའ་རིས་ཀུན་ཏུ་བརྩེ་ཆེན་ས་སྐྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། གསང་སྔགས་རྒྱུད་ཀྱི་ཚད་མ་བཞི་སྟེ། རྒྱུད་ལ་འདྲིས་པའི་ཉམས་ལེན་བྱེད་ས། རྣལ་འབྱོར་དབང་ཕྱུག་མཁན་ཆེན་དམ་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། བསམ་མེད་ལྟ་དང་ཉམས་ལེན་གཉིས། གསང་ཆེན་རྡོ་རྗེ་ཐེག་པའི་རིག་གནས། ས་སྐྱའི་དགེ་འདུན་བློ་བཟང་རྒྱལ་པོས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི། ལེགས་ཚོགས་ལམ་གྱི་ངོ་བོ་ཀུན་རིག། རྣམ་མང་ཐོས་སུ་གནས་པའི་དུས་བཟང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོ་རྒྱུད་གཞན་དག་ཤེས་སུ་མེད་ཚུལ། ཕྱི་ནང་ཤེས་སུ་དུས་ཀྱི་མྱོང་ཚུལ། ལུང་དང་བཀའ་བབས་ཀུན་སྤྱོད་ལུགས་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོར་ན་ཤེས་པའི་བཀའ་སྲོལ་རྣམས་ཀྱི། ཁྱད་ཆོས་ཤིན་ཏུ་ཇི་ལྟར་ཤེས་ཏེ། མདོ་སྔགས་གསུམ་དང་མན་ངག་ཕུལ་མེད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། དེ་ཚེ་གཞན་དོན་ཐུབ་བསྟན་རྒྱན་དུ། བསྟན་པ་འཁོར་ལོ་གསུམ་གྱི་སྐྱོང་བ། བསྟན་ལ་དད་པའི་སྐྱེ་བོ་ས་ཀུན། རིས་མེད་རྒྱལ་བསྟན་ཡུན་རིང་བར་གྱུར། འཇིག་རྟེན་ཀུན་ཏུ་མ་གྲུབ་མ་གྱུར། དུས་སུ་བསམ་བརྗོད་མི་ཡང་མི་འདྲ། ཡུལ་ཅན་བྱམས་བརྩེ་ནུས་ཤུགས་རྒྱལ་མཚན། རྒྱ་གར་རྒྱལ་པོ་ཕྱོགས་ཀུན་ཁྱབ་གྱུར། བདག་ཀྱང་དེ་ནས་ཡོངས་སུ་བསྟན་པའི། རྒྱ་ཆེན་སེམས་ཀྱི་ཟབ་མོ་ལྟ་བ། ཐོས་བསམ་སྒོམ་པ་གཅིག་ཏུ་བརྩོན་པ། དེ་ཡང་གཏན་བདེའི་ས་ལ་ཡུན་རིང་། བླ་མ་རྩ་འཛུགས་གྱུར་པའི་སེམས་ཅན། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ། གཞུང་དང་ཡིད་ཆེས་ལེ་ལོ་མེད་པ། ཡིད་ཆེས་འདི་ནི་གྲུབ་པ་མཆོག་གྱུར། བདག་ཀྱང་ལུས་དང་ལོངས་སྤྱོད་དེ་ཚོ། མི་དམངས་དོན་དུ་དོན་དུ། དོན་དུ་དོན་དུ། གང་དུ་དོན་དུ་དེ་བཞིན་འབད་དེ། ད་ལྟའི་དུས་མོ་དོན་དུ་བསྟན་པ། ཀུན་ཀྱང་དེ་ལས་དེ་ལ་སྤྱོད་པ། དམན་དང་མཐར་སོན་མི་སྙན་སྒྲ་ཅན། ཐམས་ཅད་བྱང་ཆུབ་ལམ་ལས་བརྒལ་ཏེ། མདོར་ན་སྲིད་ཞིའི་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་མེད་པ་དེ་སྲིད། གང་ཡང་མི་སྐྱེ་དུས་ནས་འདུས་པའི། སེམས་ཅན་དོན་དུ་ཡུན་རིང་བར་གྱུར། སངས་རྒྱས་རྣམས་སུ་རྟག་ཏུ་ཐམས་ཅད་ཀྱང་། གོ་འཕང་ཇི་ལྟར་སྲིད་དུ་དབུ་གསུམ། ཤཱཀྱ་ཐུབ་པ་སྐུ་དང་ལྷ་ཡི་ལྷ། སངས་རྒྱས་དཔའ་བོ་ཀུན་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་བསྔོ། དཀའ་བ་གང་ཞིག་སྤྱོད་གྱུར། བདག་གིས་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། སྔོན་དུ་མེད་པའི་ཆེད་དག་ཏུ། རང་གི་འཚོ་བ་ཡང་དང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བདེ་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་། སེམས་ཅན་བྱང་ཆུབ་ཕྱིར་དང་བའི། བསྟན་པ་ཡུན་རིང་བར་གྱུར་ཅིག། དེ་ཐམས་ཅད་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་། དྲང་སྲོང་དག་ལ་མཆོད་བྱེད་པའི། བསྟན་པ་ཡུན་རིང་བར་གྱུར། གང་དག་སྐྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར། བྱང་ཆུབ་དོན་དུ་དུས་བཟང་བའི། བསྟན་པ་ཡུན་རིང་བར་གྱུར། སྟོབས་ཆེན་ཟུང་འཇུག་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བརྟན་གྱུར། ཟུང་འཇུག་སངས་རྒྱས་ཉིད་གྱུར་པའི། བསྟན་པ་ཡུན་རིང་བར་གྱུར་ཅིག། བྱང་ཆུབ་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་དགྲ་དོན་དུ། བདག་ ཚེ་ཡུན་རིང་བར་གྱུར་ཅིག། སེམས་ཅན་དེ་དག་ཐམས་ཅད་ཀྱི་སེམས་ཀྱི་ཉོན་མོངས་ཉིད་མ་སེམས་ཅན་ངེས་སུ་བྱེད་གྱུར་པའི་བསྟན་པ་ཡུན་རིང་བར་གྱུར་ཅིག། ཐམས་ཅད་དུས་མཐར་མཚུངས་མེད་དང་། དེ་ཚེ་གང་གིས་ཇི་སྙེད་དབེན་པའི་མཐིལ་དུ་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཡེ་ཤེས་དོན་དུ་བདག་གིས་བསྔོ། བཀའ་བསྡུ་ན་དང་དོན་གྱི་རྟེན་འབྲེལ་དུ་མ་ཉིད་བསྟན་པའི་བདག་གིས་བསྟན་པ་བར་གྱུར། བརྩོན་པའི་རྒྱུ་ཡིས་ཤ་ཁྲག་དང་། འཚོ་བ་ཡོངས་སུ་དག་གྱུར། ཉེ་རང་ཉེ་རང་ལྟ་བ་ཡི། ཆོས་ནི་རྣམ་པར་འཕེལ་གྱུར། སྟོང་ངོ་ཤེས་པའི་སེམས་ཅན་རྣམས། བྱམས་པའི་རྩ་བ་སྨིན་ཅིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་ཆོས་ཅན་གྱི་གྱུར། རྟག་དངོས་མཐའ་བཞིར་གྱུར་པ་རྣམས། སེམས་ཅན་སྡུག་བསྔལ་ལས་བསྒྲལ། ཡང་དག་མཐའ་ལ་བཀོད་གྱུར། ཆོས་ཀྱི་རྣམ་པར་འཕེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་གྱི། ཉོན་མོངས་མེ་ལས་ཐར་གྱུར། བདག་གིས་ཕན་བདེ་བར་བྱེད་པའི། རྟག་ཏུ་ཡུན་རིང་གནས་གྱུར། སངས་རྒྱས་མུ་སྟེགས་བྱེད་གཞན་དག། ལྟ་བའི་ཕྱོགས་ལས་དྲག་ཅིང་། ཡང་དག་མཐའ་ལ་བཀོད་གྱུར། རྟག་ཏུ་རྟག་ཏུ་བཀོད་གྱུར་ཅིང་། ཡུན་རིང་བསྟན་པ་འབར་གྱུར། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་སུ་རྣམ་པར་འཕེལ་བ། དགེ་བའི་མཚན་མ་ཞི་བ་དང་། ཐུགས་རྗེ་མར་ཚང་བར་ཤོག། ཤེས་ཀྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཀུན་གྱི་དེ་ན་ཡར་ངོའི་ཟླ་ལྟར་འཕེལ། ཀུན་ཀྱང་མ་ཚོལ་ཅིང་སྒྲུབ་ལ་བརྩོན། བྱེད་པ་རྒྱལ་བ་གཉིས་པ་ཙོང་ཁ་པའི་བསྟན་པ་མཆོག་གྱུར་ཅིག། པའི་བཀྲ་ཤིས་ཤོག། འོ་ཡ། ད་བསྒྱུར་དགོས་ད། བསྒྱུར་དགོས་ད། ཡ་ད་དེ་རེད་དེ། ཨ་ནི་ཟངས་དཀར་མི་མང་སེར་སྐྱ་ཐུན་མོང་གི་ཐོག་ནས་ཅིག་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་དེ་རིང་བརྟན་བཞུགས་གནང་བྱས། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་རིང་ཟངས་དཀར་སེར་སྐྱ་མི་མང་ཉིས་ཆ་ཚང་མའི་ངོས་ནས་དད་པ་དང་དམ་ཚིག་གཡོ་བ་མེད་པ། དད་པ་དང་དམ་ཚིག་ལ་སེལ་ལྷད་མེད་པའི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་སྐུ་ཚེ་བརྟན་པའི་བརྟན་བཞུགས་ཕུལ་ཆེད་ལ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ནས་ཉིས་ཆ་ཚང་མ་ལ་ཐུགས་རྗེ་ཆེ་མོལ་རོགས། དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨེ་ནི། ཞིག་དད་པ་རྩེ་གཅིག་པའི་སྨོན་ལམ་བརྒྱབ་དུས་དེ་ལ་ནུས་པ་ཏན་ཏན་ཡོད་རེད། ཏན་ཏན་ཕན་ཐོགས་ཡོང་གི་རེད། དེ་ནས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་སྨོན་ལམ་ཞིག་བཏབ་ན་དེ་ནས་སྨོན་ལམ་པའི་འབྲས་བུ་འགྲུབ་བྱེད་ལ་ཏན་ཏན་ཁོ་རང་འབྲས་བུ་འགྲུབ་ཐུབ་ཀྱི་ཡིན་ནོ་མོལ། ཨོ་ཡ། ཨེ་ནི་ང་རང་གིས་སྨོན་ལམ་རྒྱག་གི་ཡིན། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ནས་ཡང་ཨ་ཧོ་ར་ཚང་མའི་བསམ་དོན་ཅི་ཞིག་ཡོད་ན་སྒྲུབ་བྱེད་ཀྱི་ཐུན་མོང་སྐྱབས་འཇུག་ས་ལེན་མོལ། ཨེ་ནི་ཁ་སང་ད་ཞུས་པ་ནང་བཞིན་རེད། ང་རང་ཚང་མ་ལོ་ཅིག་ཐུགས་མཐུན་ཁྲིམས་གཙང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་ཁ་སང་ནས་ཞུས་པ་ཡིན་པ། ཨེ་ནི་གང་ལྟར་ཆེ་ས་ནས་ནི་ང་ཚོ་འཛམ་བུ་གླིང་གི་མི་དུང་ཕྱུར་70་ཚང་མ་ལོ་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ང་དང་ཁྱོད་ཟེར་ཡ་བསྡད་ཡོད་མ་རེད། ང་ཚོ་ཚང་མ་ལོ་འཆམ་པོ་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་བྱེ་བྲག་ཏུ་ཁ་སང་ལབ་པ་ནང་བཞིན་རེད། ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཆོས་ལུགས་དེ་ཡི་དེ་དངོས་གནས་གཅིག་ད་ཆོས་བརྒྱུད་རང་རང་སོ་སོའི་གཅིག་ད་ཆོས་པ་ཚོས་རང་རང་སོ་སོའི་ཆོས་ནས་སྟོན་པས་གསུངས་བཞག་པ་དེ་ཉམས་ལེན་ཡག་པོ་བྱས་པ་ཡིན་ན་དངོས་གནས་མི་བཟང་པོ་ཅིག་ཡོང་ཡ། སྤྱི་སེམས་ཡོང་ཡ་ཅིག་ཡོང་ཡ་ད་ཚང་མ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཆོས་བརྒྱུད་ཚང་མ་ལོ་མཐུན་པོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་ཁ་སང་ཞུ་ཡ་དེ་རེད། ང་རའི་ངོས་ནས་ག་ཚོད་ཐུབ་ཐུབ་འབད་རྩོལ་བྱེད་དགོས་རེད། ཨེ་ད་རྒྱ་གར་འཕགས་པའི་ཡུལ་དེ་དངོས་གནས་ཅིག་ང་ད་ས་ཆ་ག་པར་སླེབས་པ་ཡིན་ནའི་ཡུལ་འདྲ་མི་འདྲ་ལ་ཡ་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཀྱི་རེད། ག་རེ་ཟེར་ལབ་ན་རྒྱ་གར་ལུང་པ་དེ་ཨེ་ནི། གཅིག་གི་ད་མི་དུང་ཕྱུར་10་ལྷག་ཡོད་བསྡད་པ་གཅིག་གི་ད་ལུང་པ་རེད། དེ་ད་ལུང་པ་འདི་ནང་ལ་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཆོས་ལུགས་མི་འདྲ་བ་མང་པོ་ཅིག་མཐུན་སྒྲིལ་བྱས་ནས་དེ་ད་ཞི་བདེ་མཉམ་གནས་བྱས་ནས་ བསྡད་ཐུབ་ཀྱི་ཡོད་རེད་པ། འོ་ད་དེ་འདྲ་ཡིན་དུས་ཆོས་ལུགས་ཞི་བདེ་མཉམ་གནས་བྱས་ནས་མཐུན་སྒྲིལ་ཡོང་ཐུབ་ཀྱི་རེད་ཟེར་ནས་ངས་འཛམ་བུ་གླིང་ག་ས་ག་ལ་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་རིས་དེ་འཛམ་བུ་གླིང་གི་ད་ཆོས་བརྒྱུད་ཕལ་ཆེར་གཙོ་ཆེ་ཚང་མ་ལོ་རྒྱ་གར་ནང་ལ་ཡོད་རེད། སྐབས་རེ་ཕྲན་བུ་ཕྲན་བུ་རྙོག་དྲ་དེ་འདྲ་ཡོང་གི་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་ཧ་ལས་པའི་ག་ཟེར་དགོས་རེད། བོད་ཀྱི་ཞི་བདེ་མཉམ་གནས་བྱས་ནས་བསྡད་ཀྱི་ཡོད་རེད་ད། བྱས་ཙང་ཨེ་ནི་ད་སྐབས་སུ་བབ་པ་ད་ཡུལ་ལུང་ད་གའི་ནང་ལ་ཨེ་ནི་བར་སྐབས་ཕྲན་བུ་ཅིག་ད་ག་ད་མུ་སི་ལིམ་ཨེ་ནི་ཆོས་གྲོགས་ཚོ་དང་ཅིག་ནང་པའི་ཆོས་གྲོགས་ཚོའི་བར་ལ་ཕྲན་བུ་ཕྲན་བུ་ཅིག་ཡང་གནས་ཚུལ་ཡོང་བསྡད་ཡ་ཅིག་ཨེ་ནི་ཁ་སང་ཁེ་ཉིན་ང་ཚོ་སྐད་ཆ་བྱུང་བ་རེད། ད་ཁྱེད་རང་ཚོ་དེ་སྤྱིར་རྒྱ་གར་འཛམ་བུ་གླིང་ལ་དེ་ངོམ་ཆོག་ཡ་ཅིག་གི་ཆོས་ལུགས་མཐུན་སྒྲིལ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཨེ་ནི་ས་གནས་སོ་སོ་ལ་ཡོད་བསྡད་པ་ཚོས་དེ་ལུགས་ཀྱི་བསམ་བློ་བཏང་ནས་དེ་དང་མིག་རྒྱང་རིང་ས་ནས་བལྟས་པས་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཁ་ཐུག་གི་འཕྲལ་སེལ་གྱི་ཕྲན་བུ་ཕྲན་བུ་ཅིག་མཐུན་མི་མཐུན་གྱི་ཕྱོགས་ནས་ཨེ་ནི་ཡ་ཕར་ཅིག་ཕར་ང་དང་ཁྱོད་ཟེར་འདྲ་བྱས་ན་ཡག་པོ་ཡོད་མ་རེད་ཅེས་འདུག་བཤད་རྒྱུ་བྱུང་ལ། ཁྱེད་རང་ཚོ་ད་ག་ཁ་ས་ད་ག་ནང་པའི་ཨེ་ནི་ཚོགས་པ་རེད། ད་ག་ནང་བཞིན་ད་ག་མུ་སི་ལིམ་གྱི་ཁྱེད་རང་ཚོའི་འཐུས་མི་ཁ་ཤས་བྱས་ཁྱེད་རང་ཚོ་དེ་མཉམ་དུ་ལ་ཡ་གོ་བསྡུར་བྱས་ད་ཅིག་བར་སྐབས་ཕྲན་བུ་ཕྲན་བུ་ཅིག་མཐོང་ཕྱོགས་རུ་ཡོང་བསྡད་པ་དེ་ཚོའི་གྲས་དེ་ད་ད་ནས་བཟུང་སྟེ་ནམ་མཁའ་གཡའ་དག་ས་གཞི་རྡུལ་དག་བྱས་འདུག་སེ་ཡིན་ཟེར་ནས་ཁ་ས་ཡིག་ཆ་བཞག་བྱས། ང་འདུག་དེར་ཡིག་འདི་གནང་བྱས་འདུག་སེ་རེད། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཁ་སང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་སང་གཙོ་ཟེར་ལ། དེ་ནས་སྤྱི་བཏང་ནས་ཧོ་རང་འཛམ་བུ་གླིང་གི་མི་དེ་ནས་ས་ཡ་དྲུག་ཡོད་དུང་ཕྱུར་6་ཡོད་མཁན་ཚང་མ་མ་འཆམ་པོ་བྱས་ཏེ་བསྡད་དགོས་ཞེས་མ་ཁག་ཆེན་པོ་ཡིན་ནོ་མོ་ལ། དེ་ནས་མི་ཚང་མ་འཆམ་པོ་བྱས་ཏེ་བསྡད་པ་ཙམ་དུ་མ་ཟད། དེ་ནས་འཛམ་བུ་གླིང་ན་ཡོད་པའི་ཆོས་ལུགས་ཚང་མ་འཆམ་པོ་བྱས་དང་འཆམ་པོ་དང་མཐུན་སྒྲིལ་མཉམ་པོ་བཞུགས་དགོས་ཞེས་མ་ཁག་ཆེན་པོ་ཡིན་ནོ་མོ་ལ། དཔེར་ན་ཧོ་ར་རྒྱལ་ཁབ་རྒྱ་གར་ནང་ལ། དེ་ནས་འཛམ་བུ་གླིང་གི་ཆོས་ལུགས་ཆེན་མོ་ཚང་མ་དེ་ན་མཉམ་པོ་འཆམ་མཐུན་མཐུན་པོ་བྱས་ཏེ་བསྡད་དེ་ཡིན་ནོ། ཧོ་ར་རྒྱལ་ཁབ་ནང་ལ་དེ་ཚོ་ཆོས་ལུགས་ཆེན་མོ་ཚང་མ་འཆམ་པོ་དང་མཐུན་པོ་བྱས་ཏེ་བསྡད་དེ་ཡོད་ན། དེ་ནས་ལུང་པ་ཆུང་ཆུང་ཧོ་ར་ཟ་ཧར་ཚོ་སའི་ནང་ལ་དེ་ནས་ཧོ་ར་ཡི་ཟ་ཧར་བ་ལ་ཡོད་མཁན་ནས་ཕྱི་པ་ནང་པ་ཚང་མ་མཐུན་པོ་བྱས་ཏེ་བསྡད་དགོས་ཞེས་མ་ཁག་ཆེན་པོ་ཡིན་ནོ་མོ་ར། དེ་ཙམ་དུ་མ་ཟད་དེ་ནས་ཁ་སང་ཉི་མ་ཁ་ཅིག་ནང་ལ་དེ་ནས་ཕྱི་མི་ཧོ་ར་ཕྱི་པ་དང་ནང་པའི་འཐུས་མི་མང་པོ་ཞིག་གྲོས་བསྡུར་བཀའ་མོལ་མང་པོ་མཛད་དེ། དེ་ནས་ཡིད་ངུ་ལ་ཡོད་མཁན་ནི་རྙོག་དྲ་ཚང་མ་རྙོག་དྲ་མེད་མཁན་སོང་སྟེ་རྙོག་དྲ་མ་གཙང་མ་ཞིག་ས་གཞི་རྡུལ་དག་ནམ་མཁའ་གཡའ་དག་སོགས་མ་གཙང་མ་སོང་སྟེ་ཡིན་སོང་པ་དེ་ནི་ཁོང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་མ་ཐུགས་མཉེས་པོ་དང་ཐུགས་འཐད་པོ་སོང་སོང་པ་ཉེ་ཆར་ཚང་མ་ལ་ཐུགས་རྗེ་ཆེ་མོ་ར། ཡིན་ན་ཡང་ཆོས་ལུགས་ནང་ལ་བར་བར་ལ་རྙོག་དྲ་ཆུང་ང་ཆུང་ངེ་འཁྲུག་པ་ཆུང་ང་ཆུང་ངེ་ཆགས་ནོ། འཁྲུག་པ་ཆུང་ང་ཆུང་ངེ་དང་རྙོག་དྲ་ཆུང་ང་ཆུང་ངེ་བསམ་ལ་མ་བོར་རེ། ཚང་མ་བསམ་པ་རྒྱ་ཆེན་པོ་བཏང་སྟེ་ཐུགས་བསམ་རྒྱ་ཆེན་པོ་བསམ་པོ་སལ་ཏེ། དེ་ནས་ཧོ་ར་ཉེ་ཆར་ར་ཕྱི་ནང་ཚང་མ་མཐུན་པོ་དང་འཆམ་པོ་ཅིག་བརྩོན་མཛད་དགོས་མ་ཁག་ཆེན་པོ་ཡིན་ནོ་གསུངས་པ་ཁོང་རྒྱལ་བ་ཡིད་བཞིན་ནོར་བུ་མ་ཐུགས་དགྱེས་པོ་བྱུང་སྟེ་ཉེ་ཆར་ཚང་མ་ཐུགས་རྗེ་ཆེ་མོ་ར། ད་ག་ནང་བཞིན་གྱི་ཨེ་ནི་སྐབས་རེ་ཨ་མདའ་ལ་དྭགས་གླེ་ཡེ་བ་ལའི་སྔས་མ་ནས་ཅིག་མདའ་མ་མདུང་སུ་ན་ཅིག་ཅིག་ཟེར་དུས་དེ་རིགས་དམན་པ་ཞིག་བརྩི་དགོས་རེད་ཟེར་ནས་སྔས་མ་ནས་ངས་དེ་གོ་མྱོང་། ཨེ་ནི་སྐབས་རེ་ཅིག་རིགས་དམན་ཚོའི་ནང་ལ་ཞབས་བརྟན་བྱས་སོགས་དུས་དེ་གསེར་ལམ་བཀག་ཟེར་དེ་འདྲས་ཀྱི་དེ་འདྲའི་སྐད་ཆ་ཅིག་སྔས་མ་ནས་ངས་དེ་གོ་མྱོང་། དེ་འགྲིག་གི་མ་རེད་ཟེར་ནས། ང་རས་དཔེ་སུ་ན་མཉམ་དུ་ལ་ཡ་འདུག་མདའ་མ་མདུང་ཅིག་འདི་བྱས་མྱོང་། ཨེ་ནི་ས་ཆ་ད་ག་ཆ་བཞག་ནས་རིགས་དམན་ཚོས་ངས་ཇ་འཁྱེར་ཡོང་དུས་རིགས་དམན་ཚོས་ཡ་ཇ་འཁྱེར་ཤོག་ཟེར་ནས་དེ་འདྲའི་ལབ་རྒྱུ་འཁེལ་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་མི་གཙོ་རུས་མི་གཙོ་གྲུབ་པ་གཙོ་ཟེར་ནས་གསུངས་ཚར་རེད་བ། བཅོམ་ལྡན་འདས་ཀྱིས་རིགས་རུས་བརྩི་གི་མེད་ཟེར་ནས་གསུངས་ཚར་རེད་ཞུ་གོ། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གིས་ཡུལ་སྲོལ་གོམས་པའི་གཅིག་གི་ད་རྗེས་ལུས་ཀྱི་བསམ་བློ་དེ་འདྲས་ཀྱི་རིགས་དམན་ཟེར་ནས་མཐོང་ཆུང་བྱས་སོར་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད་བ། ད་དེ་ཚོ་གྲས་དེ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་ད། དེ་ནས་ལ་དྭགས་གླེ་ནང་ལ་དེ་ནས་མདའ་མལ་དང་སུ་ན་དང་གི་ཧ་རི་བ་ཟེར་རང་གོ་མཛད་པའི་རུས་སོག་པོ་དང་རིགས་ཐུག་བརྗོད་དེ། དེ་ནས་དགེ་སློང་ཨ་ཧོ་ར་དགེ་སློང་དེ་ཚོ་ཞབས་བརྟན་ལ་མ་ཤོད་མཁན་དེ་ཚོ་ཅོག་ནོ་མོ་ར། དེའོ་མ་ནི་མ་འགྲིག་ཡིན་ནོ་མོ་ར། དེ་ཙམ་དུ་མ་ཟད་ན་ནིང་ཨ་ཧོ་ར་ཡི་ཟངས་ཧར་ནང་ལ། དེ་ནས་མགར་ར་ཟེར་ཏེ་རིགས་འཐུ་བཅུག་གི་མགོ་ལ་ཁོང་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་གསོལ་ཇ་ཕུལ་ལ་མཛད། མདུན་དཀྱིལ་ཕུལ་ལ་མཛད་མོལ་ཏེ་རྒྱལ་བ་ཡིད་བཞིན་ནོར་བུའི་གསོལ་ཇ་དང་མདུན་དཀྱིལ་བཞེས་པན་མོལ་ལ། སོང་པ་ས་ནི་སངས་རྒྱས་བཅོམ་ལྡན་འདས་ཨ་ཧོ་རང་སངས་རྒྱས་ཆོས་ཀྱི་བདག་པོ། ཆོས་ཀྱི་བདག་པོ་སངས་རྒྱས་བཅོམ་ལྡན་འདས་རིགས་མི་གཙོ་རུས་མི་གཙོ་གྲུབ་པ་གཙོ་གསུངས་ཏེ་ཐག་གཅོད་ཚར་ཧེ་ཡིན་ནོག། དེ་ནས་ཨ་ཧོ་རང་རྗེས་འཇུག་ནང་པ་ཚང་མས་ད་རུང་ཁུ་བ་སུ་ན་པ་ནོག་ཟེར་རིགས་སོག་པོ་བརྩི་ཅེས། ཁུ་བ་མགར་ར་བེ་ད་ནོག་ཟེར་རིགས་སོག་པོ་བརྩིས་ཏེ་ཨ་ཧོ་རང་ཡ་པེ་བེ་ཅོ་མ་ནི་མ་འགྲིག་ཡིན་ནོག། ཉི་མ་དེ་རིང་བར་ལ་ཉེ་ཞ་ཚང་མ་དེ་ཚོ་རིགས་ལ་མ་ནི་ཡ་པེ་མ་ནི་མ་མཛད་མོལ་ར། ཨོ་ཡ། ད་ད་ག་ཡིན། ད་མཇུག་ཏུ་གི་ངས་ཁ་ཟས་ཅིག་ཟེར། དེ་ནི་ཁོང་གི་བཀའ་སློབ་པོ་ཚར་ཏེ་ཡིན། ད་མེ་ཐ་མའི་ཐ་དོན་པོ་རྒྱལ་བ་ཡིད་བཞིན་ནོར་བུ་ཁུ་ར་བཞིན་འདོན་ནན་མོལ་ར། ཁྱེད་རང་ཚོ་ཁ་ཟས་མེད་པས། ཆུ་སོ་ལ། དེ་ནས་ཨི་སྟེང་བུ་ནི་དེ་ནས་ང་དང་ནང་ཚོགས་སའི་ཕྱོགས་ནས་དེ་ནས་རིག་འཛིན་ས་ཐུབ་DSP་དེར་གོ་མ་དང་དེ་ནས་ཌིས་ཊིག་ཀར་གིལ་ནང་ལ་ང་དང་ཟངས་དཀར་རའི་ཕྱོགས་ནས་ KPS ནང་ལ་གོ་མ་ལ་ཁོང་ཨ་ལེ་ཨ་ལེ། དེ་ནས་དེའོ་ཁོང་ལ་དེ་ནས་ང་དང་གསོལ་རས་ཤིག་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱག་ནས་དེ་ནས་ས་ལ་དར་ཆ་སོང་ལེ། རིག་འཛིན་ས་གྲུབ་ DSP KPS། གོ་མ་ནང་པ་རང་ཌིས་ཊིག་ཀར་གིལ་ནས་དེ་ནས་ KPS ནང་ལ་དེ་ནས་མཛད་དུ་ནོག་ལེ། དེ་ནས་ཨི་སྟེང་བུ་ནི་སྐུ་ཞབས་ཚེ་རིང་དབང་མོ་ཨབ་རན་ནས་བཞུགས་ཏེ་ནོག་ལེ། ཁོང་དེ་ནས་གོ་མ་དང་དེ་ནས་ཟངས་དཀར་ང་དང་ལ་དྭགས་སི་ནང་ལ་རི་མཐོན་པོ་ཚང་མའི་སང་འཇིག་རྟེན་རི་མཐོན་པོའི་ཀ་འཛེགས་ཏེ་ཡིན་ནོག་ལེ། དེ་ནས་མི་ཚེ་རིང་དབང་མོ་ཨབ་རན་ལའང་དེ་ན་ཐོག་ལ་ནང་ཚོགས་སི་ཕྱོགས་ནས་གསོལ་རས་ཤིག་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱག་ནས་ས་ལ་མཛད་ཅེས་ནོག། དེ་ནས་ཁོང་ང་ཟུག་མེད་ན་ཁོང་ང་ཨ་བ་ལེ་སྐྱོད་དེ་དེ་ན་དེ་གསོལ་རས་པོ་ན་མ་མཛད། འདི་འདི་སོ་རེད། དེ་རེད། Thank you. དེ་ནས་ཡང་དེ་ན་ཙོགས་ལ་དེ་ནས་སྐུ་ཞབས་ཚུལ་ཁྲིམས་ཆོས་འབྱོར་སྟོང་སྡེ། དེ་ནས་ཁོང་ལ་ང་དང་མོང་གཏམ་ནམ་པར་དར་ཚང་མའི་ཕྱོགས་ནས་ཡང་གསོལ་རས་ཤིག་ཕུལ་ཆེ་ནོག་ལེ། དེ་ནས་དེ་གསོལ་རས་པོ་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱག་ནས་དེ་ནས་ས་ལ་མཛད་ཆེ་སོང་། ཡ་ཡ། འདུག་སེ། ཨོ་ཡ། ད་ཚར་རོ། So, thank you now. ཡང་ཚད་མེད་ཡོན་ཏན་རྒྱ་མཚོ་མན་ངག་ཡིས། ཉམ་ཆུང་འགྲོ་ལ་བུ་བཞིན་བདག་པོ། དུས་གསུམ་བདེ་གཤེགས་སྲས་དང་སློབ་མ། མདོ་ཡི་བསྟན་པའི་མན་ངག་འདི་ཀུན། སྲིད་ཞིའི་གདོན་ཚོགས་ཡོངས་སུ་ཐུབ་པའི། བརྩོན་འགྲུས་ཡངས་པའི་ཕན་བདེའི་དཔལ་ལྡན། ཐེག་ཆེན་མཁས་དང་གྲུབ་པའི་སྐྱེས་བུ། ཚུལ་བཞིན་རྣམ་དཔྱོད་བྱ་བ་སྤེལ་བ། མི་བཟད་ལས་ངན་དགྲ་བོ་ཡོངས་འདུལ། དཔག་མེད་ཐུགས་ཀྱི་སྣང་བའི་ཉམས་དང་། སོ་ཀ་ནད་དུ་མུ་གེ་འཇིགས་པ། ཞི་གནས་བདེ་བ་རྒྱ་མཚོ་ཧོ་ཡུག། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོར། ལྷོ་ཕྱོགས་ལྷ་ཀླུ་ཀུན་གྱི་ཚེ། སྙིང་གི་ལྗོན་པའི་ཁྲག་དང་མཆི་མས། མྱུར་དུ་བྱེད་པའི་ཐུགས་རྗེ་སྟོབས་པོ། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི། རང་བཞིན་ཉེས་ཕུང་བགྱིས་པའི་ཉེས་བྱས། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིགས་ཀྱི་སྙིང་སྟོབས་རྣམ་པའི་འདོད་པའི། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན། མཆོད་པའི་དགེ་རྩ་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རབ་ལས། མཆོད་པའི་ལུས་སྲོག་ལོངས་སྤྱོད་ཡོན་དང་། དཀའ་བ་བརྒྱ་ཕྲག་བགྲོད་པའི་སྐྱེ་བོ། ཐུབ་བསྟན་ཀུན་ལྡན་ཐུགས་རྗེས་སྐྱོངས། བདག་འདྲ་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོན་ཆབ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེ་ནི་མྱུར་དུ་བྱ་བ། ལུང་རྟོགས་ཆོས་ཉིད་ཟག་མེད་ལྷུན་གྲུབ། མཆོག་གསུམ་ཐུགས་རྗེ་མཐུ་དང་ལྡན་ཅིང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་འདུན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། དེ་རིན་པོ་ཆེ་བཞེངས་ས་དུས་ལ་སུའང་མང་པོ་ཧི་ལིང་ཧ་ལང་ས་ལ་མ་མཛད། བྱ་བའི་ས་བཞུགས་མཛད་དེ་བཞུགས་ས་མཛད་རྒྱུ། ས་བཞུགས་མཛད་དེ་བཞུགས་ས་མཛད། སུའང་ལངས་ས་མ་མཛད་རྒྱུ། དེ་ན་ཚོགས་ལ་སྔ་ཐོག་ཆུ་ཚོད་9་པ་འདྲ་འདྲའི་ཀ་སྨན་རྩིས་ཁང་ནང་ལ་དེ་ནས་ཡང་བཀའ་སློབ་ཡོད་དེ་ནོག་ལེ། དེ་ཕིའ་སུ་ཞིག་ཚང་མ་ཆུ་ཚོད་8་ནང་ཕེབས་ཚུགས་པ་སླེབས་བཅུག་སྟེ་སྐྱོད་ད་མཛད་དགོས། पता नहीं। अब दमन की आवाज में।